ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་5པའི་ཚེས་20ཉིན་ད་ལྟ་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གསུམ་གྱི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་གནད་དོན་དང་པོ་དེ་ད་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་དེ་སྐོར་ལ་ཅིག་ཆགས་ཏེ། དེ་བཞིན་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ད་དེ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ཅིག་ཆགས་ཏེ། དེ་བཞིན་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ད་དེ་ད་ཨི་རན་དེ་ད་ཅིག་ད་རྡུལ་ཕྲན་བཟོ་གྲྭ་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་གང་ལྟར་བས་ད་ཅིག་རྙོག་དྲ་ཅིག་གང་ལྟར་ཅིག་འགྲོ་ཡོད། དེར་སོང་ཙང་ཨ་ནི་ཡང་དེ་རིང་དེ་ལྟར་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་འདིར་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་ལྟའི་ཆར་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཏིས་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་ལབ་ད་ཏི་ད་ལྟ་ཁ་སང་ཚེས་19གི་ཉིན་ཚོ་ལ་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་ད་ཏི། ད་ལྟ་ཁ་སང་དང་ཕ་ཡི་ཟན་ད་ཚེས་18དང་19ནང་ལ་ད་ལྟ་ར་ཤི་ཡའི་དམག་མི་གི་ངོས་ནས་ཨ་ནི་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་རྒྱུ་དེར་ད་ཅིག་ད་ལྟ་ཡུཀ་རེན་གྱི་ས་ཁུལ་སུ་མི་གི་ནང་ལ་ཡོད་རྒྱུ་དེར་ད་ཅིག་ས་ཁུལ་ཅིག་དང་། ཨ་ནི་དེ་གི་མཉམ་དུ་ད་ལྟ་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་དེར་ད་ཅིག་ད་ལྟ་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེར་ད་ཅིག་ས་ཁུལ་གཉིས་ཅིག་ཨ་ནི་གཟའ་ཚ་རིང་ལ་དེ་འདྲ་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱེད་དུ་ར་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར། ག་ད་ད་ལྟ་ཟེར་ལ་ག་ད་ཕེ་ད་ཅིག་དམག་སྲིད་ནང་ལ་ར་ཤི་ཡའི་དམག་མི་ལ་གང་ལྟར་བས་ད་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་མ་ག་ད་ཁོང་ཚོ་ལ་བས་ད་ཅིག་ཁེ་བཟང་ཞིག་རག་གི་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཁ་གསལ་དེ་ད་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་དེ་འདྲས་གང་ལྟར་བས་ད་ཅིག་ཡུཀ་རེན་གྱི་ས་ཆ་ཅིག་གཟའ་ཚ་རིང་ལ་གང་ལྟར་གསལ་བསྒྲགས་བྱས་ཏེ་ད་ཁ་སང་ཙམ་མ་ཡིན་པ་ད་དེའི་སྔོན་ལ་ཨ་ནི་དེ་འདྲ་བོ་ད་ཅིག་གསལ་བསྒྲགས་སུ་ར་ག་ལ་གང་འཚམ། མང་པོ་འདྲ་བོ་ཞིག་གང་ལྟར་ཅིག་བྱས་ཚོར་བ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ཨ་ནི་ངའི་གནས་ཚུལ་གང་ལྟར་བས་ད་ཅིག་དམག་སྲིད་ནང་ལ་ཁོ་དཀའ་ངལ་ཆེ་ཆུང་ཙམ་ཞིག་མ་གཏོགས་གང་ལྟར་བས་ད་ཅིག་ཡུཀ་རེན་ལ་དཀའ་ངལ་ཞིག་འཕྲད་ཀྱི་ཡོད་བ་ཡང་མ་གང་ལྟར་བས་ད་ཅིག་ར་ཤི་ཡ་ལ་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཕི་ན་ཁ་གསལ་དེ་ད་ལྟ་དམག་སྲིད་ནང་ལ་ར་ཤི་ཡ་ལ་གང་ལྟར་བས་ད་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་བ་ཡང་མ་གང་ལྟར་བས་ད་ཅིག་ར་ཤི་ཡ་ལ་ཁེ་བཟང་རག་གི་འདུག་བ་ད་རག་གི་ཡོད་བ་དེ་ད་ཕི་ན་ད་ལྟའི་ཆར་པུ་ཏིན་གྱི་ངོས་ནས། ད་ཁ་ལོ་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཕར་ད་ཅིག་འབྲེལ་བ་ཞིག་བཏང་བཟོ་ར་ཡང་མ་གང་ད་ཅིག་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཆེད་དུ་འབྲེལ་གཏུག་བྱེད་སྐབས་སུ་ད་གང་ད་ཕའི་རྣམ་འགྱུར་བསྟན་སྟངས་ག་ད་ཕའི་ན་ད་ཅིག་སྲིད་ཇུས་ཟིན་ད་དེ་ཚོ་རང་ལ་ལྟ་ཧ་གོ་ཡི་འདུག་ག་ད་ལྟའི་ཆར་ད་ཅིག་དམག་སྲིད་ནང་ལ་ར་ཤི་ཡའི་དམག་མི་ལ་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་བ་ཡང་མེད་ན་ད་དམག་སྲིད་ནང་ལ་ར་ཤི་ཡའི་དམག་མི་ངོས་ནས་ཉི་མ་ཉི་མ་ལ་གང་ད་ཕའི་ད་ཅིག་ཡུཀ་རེན་གྱི་ད་ཅིག་གྲོང་གསེབ་བཟོ་ར་མ་གང་ལྟར་བས་ས་ཆ་ཅིག་ཟ་གི་ཡོད་པ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ག་ད་ད་ལྟ་ཟེར་ད་ཅིག་ཨ་རི་དང་ཨ་ནི་ཡུ་རོབ་དེ་ཚོ་ངོས་ནས་ག་ལ་ད་ཅིག་ཐབས་ཇུས་གསར་བ་བཟོ་ར་མ་གང་ལྟར་བས་ད་ཅིག་དམག་ཇུས་གསར་བ་འདྲ་བོ་ཞིག་བཏིང་བྱས་གང་ལྟར་ད་ཅིག་ཡུཀ་རེན་ལ་རོགས་སྐྱོར་བྱས་བཟོ་ར་ཡང་མ་གང་ལྟར་ཕར་ད་ཅིག་ར་ཤི་ཡ་ལ་ད་ཅིག་དཔལ་འབྱོར་གྱི་ཉེས་པ་བཏང་གང་ལྟར་ཕྱོགས་མང་པོར་གང་ལྟར་བས་ད་ཅིག་ག་གནོན་ཤུགས་འདྲ་བོ་ཞིག་མ་སྤྲད་པ་ན་རྒྱ་སྐྱེད་ཀྱི་གང་ལྟར་ཅིག་གང་ལྟར་ད་ཅིག་ཕུགས་རྒྱང་རིང་པོར་བསམ་བློ་བཏང་ན་ཨ་ནི་ཡུཀ་རེན་ལ་གྱོང་ཤུགས་ཆེ་བོ་ཞེ་པོ་རག་ཨ་ནི་ཡུཀ་རེན་ལ་གང་ལྟར་བས་ད་ཅིག་ག་ལ་གང་ལྟར་དཀའ་ངལ་ཤུགས་ཆེ་བོ་ཞེ་པོ་ཞིག་འཕྲད་དེ་རེད། གང་ལྟར་བས་ཉེན་ཁ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཁ་ཟེར་དེ་ད་ལྟ་ཟེར་ལ་ད་ཨ་རི་དང་ཡུ་རོབ་ད་ཤ་གང་ལྟར་ཨ་རི་གི་ངོས་ནས་ཨ་ནི་དམིགས་སུ་ཕར་ད་ཅིག་ར་ཤི་ཡ་ལ་གནོན་ཤུགས་སྤྲད་སོང་ཡང་མ་ན་ར་ཤི་ཡ་ལ་ཕར་ད་ཅིག་རྩིས་ཐག་བཏང་ལ་ཡ་ཤུགས་ལ་ད་ད་ལྟའི་ཆར་ཨ་རི་ན་ཨ་རི་གི་དེ་འདྲ་བྱས་པ་ན་བྱེད་ཡས་ཀྱི་གོ་སྐབས་དང་དེ་འདྲ་བྱེད་ཡས་སྟོབས་ཤུགས་ཚང་མ་ཨ་རི་ལ་ཡར་ལ་བ་ད། ད་དཔེར་ན་ད་ལྟ་ཚེ་ལ་ཨ་ནི་གལ་སྲིད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་པུ་ཏིན་ལ་ཕར་ད་ཅིག་དཔལ་འབྱོར་གྱི་ཉེས་པ་བཏང་བཟོ་ར་མ་ག་ད་པུ་ཏིན་ལ་ཕར་ད་ཅིག་གནོན་ཤུགས་སོགས་སྤྲད་པ་ན་ཨ་ནི་དེ་སྤྲད་ཡས་ཀྱི་ནུས་པ་དང་སྟོབས་ཤུགས་ཡང་མ་དེ་སྤྲད་ཡས་ཀྱི་ཁ་ལོ་ད་ཅིག་ཆ་རྐྱེན་ཚང་མ་ཨ་རི་ལ་ཡར་ལ་བ་ད། དཔེར་ན་ཡུ་རོབ་ལ་དེ་ཆ་རྐྱེན་དེ་མེད་པ་ན་ག་ད་ཨ་རི་ལ་དེ་ཆ་རྐྱེན་དེ་ཡར་རོ། དེ་འདྲ་སོང་ཙང་ད་ལྟ་ཚེ་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་དེ་ཚོ་གང་ལྟར་བས་ད་ཅིག་བེད་སྤྱོད་བྱེད་ཀྱི་ཡོད་བ། ཨ་ནི་དེ་ཚོ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་ལག་ལེན་ལ་བསྟར་གྱི་ཡོད་དེ་རེད། གང་ལྟར་བས་ད་བསམ་ཚུལ་སོགས་གང་ལྟར་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ཡོང་ད་ནས་དེ་རེད་བསམ་ཚུལ་ཡོང་བ་ནང་ད་ཡི་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་དེ་ཚོ་ལག་ལེན་ཞིག་བསྟར་གྱི་མིན་ད་ལྟ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཞིག་གང་ལྟར་ཅིག་ཤ་ཅིག་ད་བསྟན་ཡ་དཔེར་ན་ད་མདང་དགོང་དེ་རིང་ནང་ལ་ད་ཅིག་ཡུ་རོབ་ཀྱི་འགོ་ཁྲིད་ཚོ་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་རེ་བ་མང་པོ་ཞུ་ཡི་འདུག་བ། ད་བས་དེ་ད་ང་ཚོ་ཆབ་སྲིད་ཟེར་ནས་བཤད་ན་ལི་བ་རེ་ཇི་ལབ་རོ། ལི་བ་རེ་ཇི་ལབ་སྐབས་སུ་ད་ཅིག་ར་ཤི་ཡ་ཡུཀ་རེན་གཉིས་དཀའ་ངལ་དེ་སེལ་ཆེད་དུ་ད་གལ་སྲིད་པུ་ཏིན་དང་ཁྲོམ་གཉིས་བར་ལ་ཅིག་གྲོས་བསྡུར་བྱས་སོང་ན་དེའི་སྐབས་སུ་ཁྲོམ་ལ་གོ་སྐབས་དེ་མང་ང་ཡོད་བ། ཁྲོམ་ལ་ག་ད་བས་ད་ཅིག་ཁ་ལོ་ད་ཅིག་གང་ལྟར་ཆ་རྐྱེན་དེ་མང་ང་ཡོད་ལ་བ། ད་ གར་ཆ་རྐྱེན་སྟོན་ཐུབ་པའི་ནུས་པ་དེ་མང་རོ། ད་ཚོ་འདི་ཚང་མ་གང་ལྟར་ད་ཅིག་བེད་སྤྱོད་ཅིག་བྱེད་དགོས་ཀྱི་ཡོད། དེ་འདྲ་གང་ལྟར་དེ་ད་རེ་བ་འདྲ་བོ་ཅིག་གང་ལྟར་ཅིག་ཞུ་བལྟས་ན་དེ་རེ་བ་ཞུ་བ་ནང་ལྟར་གྱི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་དེ་འདྲ་བོ་བྱེད་ཀྱི་ཡོད་དམ་མེད་དེ་འདྲ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས། དེ་བཞིན་ད་དེ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ད་ཁ་སང་ཚེས་19ཉིན་སོགས་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་གཉིས་བར་དེར་ད་ཅིག་ཁ་པར་བཏང་བྱས་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་དེར་ད་ཅིག་རྙོག་དྲ་དེ་སྒང་ལ་ཨ་ནི་གྲོས་བསྡུར་བྱས་ཡོད། དེ་རེད་གང་ལྟར་བས་ད་གནས་ཚུལ་གང་ལྟར་ཅིག་ཐོན་སོང་། ད་དེ་དང་ད་གནས་ཚུལ་སྒང་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་བས་ད་ཅིག་ད་བསམ་ཚུལ་འདྲ་ག་རེ་ཞིག་ད་དེ་དང་པོ་དེ་ལ་ད་ཁ་སང་ཚེས་19ཉིན་སོགས་ལ་ད་སྲིད་འཛིན་ཊམ་དང་ཨ་ནི་པུ་ཏིན་གཉིས་བར་དེར་ད་ཅིག་གྲོས་བསྡུར་བྱས་སོང་ལ་ཨ་ནི་པུ་ཏིན་ངོས་ནས་གང་ལྟར་བས་ད་ཅིག་དོན་དང་ལྡན་པའི་གྲོས་བསྡུར་ཅིག་བྱེད་ཀྱི་མེད་པ་ཡང་མ་ཁ་ལོ་བས་དེ་ད་ཅིག་སེམས་གཏིང་ནས་གང་ལྟར་གྲོས་བསྡུར་ཅིག་རྩ་བ་ནས་བྱེད་ཀྱི་མི་འདུག་དེ་འདྲ་སོང་ཙང་ད་ག་ཅིག་ད་ལྟ་ཚེ་ལ་ཁ་ལོ་ད་ཅིག་ར་ཤི་ཡ་མི་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ད་དངོས་གནས་ཚུར་དཀའ་ངལ་དེ་སེལ་བསྡད་པ་ཡིན་ན་ད་ཅིག་གྲོས་བསྡུར་བྱས་ན་དེ་བས་དེ་ཁ་ལོ་ད་ཅིག་ཚད་དང་ལྡན་པ་ཐོག་ནས་བྱེད་ཀྱི་ཡོད་པ་ཡང་མ་དེའི་སྒང་ལ་ཁ་ལོ་ད་ཅིག་གང་ལྟར་ཁ་ལོ་ད་ཅིག་ཕྱོགས་ཚང་མ་གང་ལྟར་ཅིག་ཕན་ཐོགས་པ་ཕྱོགས་ཚང་མ་གང་ལྟར་ད་ཅིག་གང་ལྟར་ད་ཅིག་ཁྱད་པར་ས་བཟོ་ཐུབ་པའི་དེ་འདྲ་གང་ལྟར་ད་ཅིག་གྲོས་བསྡུར་འདྲ་བོ་བྱེད་དགོས་རེད་ལ་དེ་འདྲ་གང་ལྟར་བས་ད་བསམ་ཚུལ་འདྲ་བོ་ཞིག་གང་ལྟར་བཤད། ད་དེ་ཕྱི་ལ་རྡོག་རྡོག་གང་ལྟར་ད་ལྟའི་ཆར་ད་སྤྱིར་བཏང་པུ་ཏིན་ངོས་ནས་ད་ཅིག་གྲོས་བསྡུར་ཅིག་བྱེད་ཀྱི་ཡོད་ཟེར་བ་གང་ལྟར་ད་གྲོས་བསྡུར་བྱས་གང་ལ་བས་ད་ཅིག་དད་པ་ཞིག་བསྟན་བསྟན་གྱི་རེད་དེ་བསྟན་པ་ནང་དེ་གང་ལྟར་ད་ཅིག་དེ་འདྲ་བོ་གང་ཅིག་བྱེད་ཀྱི་མེད་དེ་འདྲ་གང་ལྟར་བས་ད་སྐྱོན་བརྗོད་འདྲ་བོ་ཞིག་གང་ལྟར་ཅིག་བྱས་ཙང་དེ་འདྲ་སྐྱོན་བརྗོད་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ཛེ་ལན་སི་ཀི་ངོས་ནས་ད་རུང་ད་ཅིག་བསམ་ཚུལ་གལ་ཆེ་བོ་ཞིག་ག་རེ་ཞིག་ད་དེ་ད་ལྟ་ཟེར་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཡའི་ཆེད་དུ་ད་བས་ཐབས་ལམ་མང་པོ་བཙལ་ཡ་ཞིག་ལ་མ་ག་ད་བས་ད་གྲོས་བསྡུར་སོགས་མང་པོ་ཞེ་པོ་ཞིག་གང་ལྟར་ད་ཅིག་འགོ་བཙུགས་རོ། ད་དེ་གྲོས་བསྡུར་བྱས་འགོ་བཙུགས་ཀ་ཚོ་ལ་ཨ་ནི་ཡུཀ་རེན་ངོས་ནས་ག་དུས་ན་རྒྱབ་སྐྱོར་ཡོད་ཟེར་བ་ནི་ཡུཀ་རེན་གྱི་རྒྱབ་སྐྱོར་ཡོད་པ་ནང་ལྟ་གི་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཡིན་ན་ཡང་ཡང་མ་ག་ད་མ་འོངས་པ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་བར་དུ་གྲོས་བསྡུར་བྱེད་དགོས་བྱུང་ན་དེའི་སྐབས་སུ་ཨ་རི་ཡིན་གཅིག་མིན་གཅིག་ད་ཅིག་གྲོས་བསྡུར་བྱས་ན་འཛུལ་ཞུགས་བྱེད་དགོས། ད་ག་ཁ་ལོ་ད་ཅིག་ཨ་རི་དེ་གི་གྲོས་བསྡུར་བྱས་ནས་ད་ཅིག་ཕྱིར་འཐེན་བྱས་སོ་ཡང་དེ་ཚོ་གང་ད་ཅིག་ཨ་རི་གི་ཐེ་ཇུས་མ་བྱས་ན་དེའི་སྐབས་སུ་ཁེ་བཟང་རག་མཁན་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཆགས་རེད། དེ་འདྲ་སོང་ཙང་ད་ག་དང་མ་འོངས་པ་ད་ར་ཤི་ཡ་ཡུཀ་རེན་གཉིས་བར་ལ་གྲོས་བསྡུར་ག་རེ་ཅིག་བྱེད་ན་ད་དེ་གི་གྲོས་བསྡུར་ནང་ལ་ཨ་རི་ཡིན་གཅིག་མིན་གཅིག་གང་ལྟར་བས་ད་ཅིག་འཛུལ་ཞུགས་བྱེད་ཀྱི་ཡོད། དེ་རེད་གང་ལྟར་ཁོ་རང་བས་ད་རེ་སྐུལ་འདྲ་བོ་ཞིག་གང་ལྟར་ཅིག་ཞིག་ད་དེ་རེ་སྐུལ་ཞུ་དགོས། ད་ད་ངས་བརྙན་ཐུང་སྔོན་མ་དང་ལབ་པ་ནང་དེ་ད་གང་ལྟར་ད་དེ་ཆར་ཨ་རིའི་སྲིད་འཛིན་རྒན་གཞོན་གཉིས་ཆ་ཡི་གང་ལྟར་སྐད་ཆ་བཤད་སྟངས་ལྟ་བའི་སྐབས་སུ། ད་གང་ལྟར་ཡོང་བཞིན་པའི་དེ་འདྲ་ཅིག་དེ་འདྲ་ཁ་ཟེར་དེ་དུས་ཚོད་ནང་ལ་ད་དེ་འདྲ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་ཅིག་སེལ་མ་ཐུབ་ཡ་བཟོ་འདྲ་ཡིན་མ་གང་ལྟར་ཅིག་ཊམ་ཁོ་རང་གི་བསྟན་རྒྱུ་གང་ལྟར་ཅིག་ཐབས་ལམ་སོགས་ལ་རྒྱབ་སྐྱོར་སོགས་མ་བྱས་པ་ན་དེའི་སྐབས་སུ་ཨ་རི་ཕྱིར་འཐེན་བྱས་མི་དེ་འདྲ་གང་ལྟར་བས་བསམ་ཚུལ་བཤད་མི་དེ་འདྲ་གང་ལྟར་ད་ཉེན་ཁ་ཞེ་པོ་ཅིག་གང་ལྟར་ཅིག་སླེབས་རོགས། ད་དེ་འདྲའི་ཉེན་ཁ་ལ་བརྟེན་བྱས་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཡིན་ན་དེ་འདྲ་གང་ལྟར་བས་རེ་སྐུལ་འདྲ་བོ་ཅིག་ཞིག་དེ་ཕྱི་ཐམ་ཏིག་དེ་ཕྱི་ཐམ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ད་ལྟ་ཟེར་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཆེད་དུ་ད་གང་ལྟར་ཕྱོགས་མང་པོ་ནས་ད་ཅིག་གྲོས་བསྡུར་བྱེད་ཤུགས་རྒྱག་གི་ཡོད། ཡང་མ་གང་ལྟར་ད་ཅིག་གྲོས་བསྡུར་བྱེད་གང་ལ་གང་ལྟར་བས་ད་ཅིག་ག་ལོ་ད་ཅིག་གང་ལྟར་གནོན་ཤུགས་སུ་ར་གང་ལྟར་མང་པོ་ཞེ་པོ་ཞིག་གང་ལྟར་ཅིག་སྤྲད་རོགས། དེ་འདྲའི་སྐབས་སུ་ད་གང་ལྟར་གྲོས་བསྡུར་བྱེད་སྐབས་སུ་ཏིག་གང་ལྟར་བས་ད་ཅིག་གོ་སྐབས་མང་ང་ཡོད་རྒྱུ་ཡང་ཏིག་གང་ལ་ད་ཅིག་ཁེ་བཟང་མང་ང་རྒྱུ་རུ་ད་ད་ལྟའི་ཆར་ར་ཤི་ཡ་མི་ར་ཤི་ཡའི་སྲིད་འཛིན་པུ་ཏིན་ཆགས་ཡོད་རེད་བ། ག་རེ་ཟེར་ན་ད་བས་དམག་སྲིད་ནང་ལ་ད་ཅིག་ར་ཤི་ཡ་ལ་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་བ། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་དཀའ་ངལ་དེ་སེལ་ལ་མཐའ་མ་ད་གང་ལྟར་ཅིག་ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་རྒྱབ་སྐྱོར་དེ་ཡིན་གཅིག་མིན་གཅིག་དགོས་ཡོད་འདུག་བ། རོ་གལ་སྲིད་པུ་ཏིན་དང་ར་ཤི་ཡའི་རྒྱབ་སྐྱོར་མ་བྱས་ན་ནི་དཀའ་ངལ་དེ་སེལ་ཐུབ་ཡ་རེད་མི་འདུག་བ། དེ་ཡང་སྤྱིར་བཏང་ད་ལྟ་ཟེར་ལ་ཡུཀ་རེན་དང་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་གྲོས་བསྡུར་ག་རེ་བྱས་ན་དེ་ལ་རྒྱབ་སྐྱོར་དེ་ལ་གང་ལྟར་བས་མོས་མཐུན་ཡོད་པའི་སྐད་ཆ་བཤད་ཀྱི་འདུག་བ། ད་ཡིན་ན་པུ་ཏིན་གྱིས་ད་ཅིག་མོས་མཐུན་ཡོད་པའི་རྣམ་འགྱུར་བསྟན་གྱི་ན་དེ་བལྟས་པ་ནང་ལྟར་གྱི་ཞེ་དྲག་རྒྱབ་སྐྱོར་ཞིག་མེད་རོགས། དེ་འདྲ་སོང་ཙང་ད་ལྟའི་ཆ་གང་ལྟར་ཅིག་ཨ་རི་དང་ཡུ་རོབ་ད་གང་ལྟར་ཡུཀ་རེན་ཚང་མ་ཕར་པུ་ཏིན་ལ་ཅིག་བརྟེན་གྱི་རུ་ཆགས་རུ་བ་རོགས། དེ་འདྲ་སོང་ཙང་དེའི་སྐབས་སུ་པུ་ཏིན་ལ་བརྟེན་དགོས་སོང་ན་པུ་ཏིན་ལ་ཆ་རྐྱེན་དེ་མང་ཡོད་རོགས། དེ་འདྲ་སོང་ཙང་ད་ད་ལྟའི་ཆ་ཆབ་སྲིད་སྒང་ལ་དཔྱད་པ་བྱས་ནས་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ངོས་ནས་ད་ཚོད་དཔག་ག་རེ་བྱས་ཟེར་ན་ད་དེ་ད་གལ་སྲིད་མ་འོངས་པར་ར་ཤི་ཡ་ཡུཀ་རེན་གཉིས་བར་གྲོས་བསྡུར་བྱས་ན་དེའི་སྐབས་སུ་པུ་ཏིན་གྱི་ངོས་ནས་ད་ཅིག་ཆ་རྐྱེན་གལ་ཆེ་ཤོས་ག་རེ་བཏིང་གི་རེད་ཟེར་ན་ད་དེ་ད་ལྟ་ད་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ད་ལྟ་ར་ཤི་ཡའི་དམག་མི་གི་ངོས་ནས་ཨ་ནི་ཡུཀ་རེན་གྱི་ས་ཁུལ་བཞི་ཞིག་ཟ་ཡིན་པ། ད་ལྟ་ཌོ་ནེ་སི་དང་ལུ་ཀན་སི་དེ་མཉམ་དུ་ཛ་ཕོ་རི་ཤི་ཡ་དང་ཁེར་སོན་རོ་བ་ད་དེའི་ནང་ལ་ཡོད་ཀྱོག་གི་ཨ་ནི་ཡུཀ་རེན་གྱི་དམག་མི་ཚོ་ཡིན་གཅིག་མིན་གཅིག་ཕྱིར་འཐེན་བྱེད་དགོས་ཀྱི་ཡོད། དེ་འདྲའི་གང་ལྟར་བས་ཆ་རྐྱེན་བསྟན་སྲིད་ཀྱི་ལབ་པ་རེད། རེད་བ། ཨ་ནི་དེ་འདྲ་ཆ་རྐྱེན་བསྟན་ཙམ་མ་ཡིན་པ་ད་འདི་གི་ཆ་རྐྱེན་དེ་ཕལ་ཆེར་པུ་ཏིན་གྱིས་ད་ཅིག་འགྱུར་བ་བཏང་ཆོག་ཕལ་ཆེར་ད་འགྱུར་བ་བཏང་མདོག་ཁ་པོ་མ་རེད་ལ། དེ་འདྲའི་གང་ལྟར་ སྐད་ཆ་བཤད་འདུག་བ་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་ད་ཅིག་གྲོས་བསྡུར་བྱས་སོགས་ལ་ར་ཤི་ཡས་རྒྱབ་སྐྱོར་བྱས། རྒྱབ་སྐྱོར་བྱས་ཙམ་མ་གང་ལྟར་ད་ར་ཤི་ཡ་འདི་ན་འཛུལ་ཞུགས་བྱས་པ་རང་ད་དཀའ་ངལ་སེལ་ཁག་པོ་རེད་འདུག་བ། ད་དེ་ག་རེ་ཟེར་ན་གལ་སྲིད་ར་ཤི་ཡ་དེ་ན་འཛུལ་ཞུགས་འདྲ་བོ་བྱས་འདི་མཉམ་དུ་ཆ་རྐྱེན་དེ་འདྲ་བསྟན་པ་ན་འདི་གི་ཆ་རྐྱེན་དེ་ཡུཀ་རེན་ཁས་ལེན་བྱེད་ཐུབ་ཀྱི་རེད་མི་འདུག་བ། ད་དཔེར་ན་ཁས་ལེན་བྱེད་ཐུབ་ཀྱི་མེད་པ་དེ། ད་ཁ་སང་ཚེས་19གི་ཉིན་ཚོ་ལ། ད་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་དེ་ཡུཀ་རེན་གྱི་གསར་ཁང་དེ་འདྲ། ད་ཡུཀ་རེན་ཨིན་ཌི་པེན་ཌེན་ཊི་ཌེ་ལབ་ནི་དེ་རིགས་ཀྱི་གསར་ཁང་རེད་བ། ད་དེ་ག་ཚོད་ཀིབ་ཨིན་ཌི་པེན་ཌེན་ཊི་ལབ་ནི་དེ་རིགས་གསར་ཁང་རེད་བ། ད་དེ་གི་གསར་ཁང་དེ་ཡང་ནས་ཨ་ནི་ཛེ་ལན་སི་ཀི་ལ་བཅར་འདྲི་བྱས་ནང་ལ་ཨ་ནི་ཛེ་ལན་སི་ཀི་སྐད་ཆ་ག་ལབ་ཟེར་ན། ད་ག་ཟེར་དེ་ཡུཀ་རེན་གྱི་ས་ཁུལ་བཞི་ནང་ལ་ཡོད་རྒྱུ་གི་ཨ་ནི་ཡུཀ་རེན་གྱི་དམག་མི་དེ་ཚོ་ཨ་ནི་ཕྱིར་འཐེན་བྱེད་ཀྱི་དེ་འདྲའི་ཆ་རྐྱེན་ར་ཤི་ཡས་བཏོན་ཡོད་ན་ཨ་ནི་དེ་གི་ཆ་རྐྱེན་དེ་ཡུཀ་རེན་གྱི་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་མ་རེད་ལབ་འདི་སྐད་ཆ་བཤད་འདུག་བ། རོ། དེར་སོང་ད་དོ་དོ་གང་ལྟར་ད་ད་ལྟ་རང་གནས་སྟངས་ལྟ་སྐབས་སུ་ད་ཅིག་ཡུཀ་རེན་དང་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་ཅིག་ཡུཀ་རེན་ས་ཆ་བློས་གཏོང་བྱས་འདུག་དེ་ཁག་པོ་ཆགས་འདུག་བ། ད་གལ་སྲིད་ས་ཆ་ཅིག་བློས་གཏོང་བྱེད་ཀྱི་ཡིན་ན་བས་ད་ལྟ་ག་ཟེར་དེ་ར་ཤི་ཡས་ཅིག་ཆ་རྐྱེན་སྤྲད་པ་ནང་ལྟར་ས་ཆ་གཞིས་ཀ་དེ་བློས་གཏོང་བྱས་རེད་མི་འདུག་བ། རོ། དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་ད་ཅིག་དང་གྲོས་བསྡུར་མང་པོ་བྱས་བཟོ་ར་ཡང་མ་ག་ད་ཕྱོགས་མང་པོ་དཀའ་ལས་ཅིག་རྒྱག་གི་ཡ་དེ་ན་དེ་རྒྱག་ནང་ལྟར་གི་ད་དཀའ་ངལ་དེ་སེལ་ཏེ་གང་ལྟར་ཁག་པོ་འདྲ་བོ་ཅིག་རེད། དེ་ཕྱི་ད་དུང་དེ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ལྟ་ཁ་སང་ཚེས་19གི་ཉིན་ཚོ་ལ་ད་ལྟ་ག་ཟེར་དེ་ཡུཀ་རེན་སྲིད་འཛིན་ད་ལྟ་ག་ཟེར་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཉིས་བར་དེར་གྲོས་བསྡུར་འདྲ་བོ་ཞིག་གང་ལྟར་ཅིག་བྱ་རོགས། ད་དེ་གི་གྲོས་བསྡུར་བྱས་སོང་ལ་ད་ལྟ་འཇར་མ་ནི་གི་དེ་ལྟ་ཅིག་བདེ་སྲུང་བཀའ་བློན་ངོས་ནས་ཨ་ནི་བསམ་ཚུལ་ཅིག་ག་རེ་ཞུ་ད་དེ། ད་དེ་ན་ཁ་སང་ཚེས་19ཉིན་ཚོ་ལ་ད་པུ་ཏིན་ངོས་ནས་ད་ག་སེ་ཁ་ལོ་ད་ཅིག་གང་ལྟར་མགོ་གཡོག་པ་ཡ་ཟེར་རམ་ད་ག་སེ་གང་ལྟར་བས་ད་ཅིག་དུས་ཚོད་ཅིག་གཡོལ་ཡ་ཆེད་དུ་ཁོ་ཅིག་ཁ་པར་བཏང་ཅིག་གྲོས་བསྡུར་བྱེད་ཀ་ཙམ་ཅིག་མ་གཏོགས། ངས་གནས་ཚུལ་ད་ལྟ་ཟེར་ལ་ཨ་ནི་པུ་ཏིན་འདྲ་ལ་ཆ་ཟེར་བ་ན་དམག་མཚམས་བཞག་པའི་འདོད་པ་རྩ་བ་ཉིད་ནས་མི་འདུག་ལ་འདི་འདྲ་གང་ལྟར་ཅིག་བསམ་ཚུལ་བཤད་ཡི་འདུག་བ། འདི་འདྲ་བསམ་ཚུལ་བཤད་ཡ་ལ་ད་དེ་འཇར་མ་ནི་བདེ་སྲུང་བཀའ་བློན་ངོས་ནས་རྒྱུ་མཚན་ནི་ག་རེ་སྤྲད་ཡོད་རེད་ཟེར་ན་ད་དེ་ད་ལྟ་ཟེར་ལ་པུ་ཏིན་གྱིས་གྲོས་བསྡུར་བྱས་ནས་ད་དེ་གི་གྲོས་བསྡུར་དེ་ཡིན་གཅིག་མིན་གཅིག་པུ་ཏིན་ཁོ་རང་གི་ཆ་རྐྱེན་དེ་ག་ལ་གཞི་བཞག་ནས་གྲོས་བསྡུར་བྱེད་དགོས་འདུག་བ། རེད་བ། ད་གང་ལྟར་དང་པོ་དེ་ལ་པུ་ཏིན་ཁོ་རང་དེ་ཚོའི་ཆ་རྐྱེན་ཚང་མ་ཁས་ལེན་བྱེད་དགོས། དེ་ཁས་ལེན་མ་བྱས་ཡོད་ན་གྲོས་བསྡུར་བྱེད་ཐུབ་པ་རེད་མི་འདུག་བ། འོ་དེ་འདྲ་སོང་ཙང་ནི་དཀའ་ངལ་སེལ་གྱི་རེ་བ་ཡོད་མ་རེད་བ། ག་རེ་ཟེར་ན། ད་ཅིག་དཀའ་ངལ་སེལ་དགོས་ཡོད་ན་ད་ཅིག་དང་ཕྱོགས་གཉིས་ཆ་ངོས་ནས་གུ་ཡངས་ཀྱི་བསམ་བློ་ཞིག་བཏང་བྱས་བློས་གཏོང་ཁ་ཤས་བྱེད་དགོས་རེད་བ། ད་དཔེར་ན་ཡུཀ་རེན་ཡང་བློས་གཏོང་ཅིག་བྱེད་དགོས་རེད། ཨ་ནི་ཨ་རི་ཡང་བློས་གཏོང་བྱེད་དགོས། དེ་མཉམ་དུ་ར་ཤི་ཡ་དང་བློས་གཏོང་བྱེད་དགོས་རེད། དེ་མ་བྱས་ཡོད་ད་གང་ལྟར་ཕྱོགས་གཅིག་ཁོ་རང་གི་ད་ཆ་རྐྱེན་དེ་ཚང་མ་སྒྲུབ་དགོས་ན་དེ་འདྲ་གི་ཅིག་དམིགས་ཡུལ་དང་དེ་འདྲ་གི་འཆར་གཞི་ཁུར་ཡོང་ན་ད་དཀའ་ངལ་སེལ་ཐུབ་ཀྱི་མ་རེད་རོ། དེ་འདྲ་སོང་ཙང་འཇར་མ་ནི་བདེ་སྲུང་བཀའ་བློན་ཡང་དེ་འདྲ་གང་ལྟར་རྒྱུ་མཚན་ཅིག་སྤྲད་བྱས་ད་ལྟ་ཚོད་ལ་པུ་ཏིན་འདྲ་ལ་ཆ་ཟེར་བ་ན་དཀའ་ངལ་དེ་སེལ་གྱི་འདོད་པ་རྩ་བ་ཉིད་ནས་མི་འདུག་དེ་ལས་དེ་འདྲ་ལ་བརྟེན་བྱས་ད་ཨ་རི་ངོས་ནས་པུ་ཏིན་ལ་ཕར་ཞེ་པོ་གཏིང་འཁེལ་བྱས་ཟེར་ཡང་མ་ཕར་གང་ལྟར་ཞེ་པོ་ཅིག་གང་ལྟར་ད་ཅིག་འཇམ་པོའི་ཐོག་ནས་འབྲེལ་བ་བྱས་དེ་ལས་ད་གནོན་ཤུགས་སྤྲད་ཀྱི་ཡོད་བ། ཡང་མ་གང་ལྟར་ད་ཅིག་བཙིར་རྟགས་སུ་ལ་བཏང་གི་ཡོད། དེ་ལས་གང་ལྟར་ཡང་ཕར་བསམ་ཚུལ་འདྲ་བོ་ཅིག་བཤད་ཤག་དེ་ཕྱི་ད་དེ་ང་ཚོ་མཐའ་མ་གནས་ཚུལ་ཅིག་ག་རེ་གོ་སོང་ད་དེ། ད་དེ་ད་ལྟ་ཚེ་ལ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་ཐབས་ཤེས་བཟོ་ར་བྱས་རྗེས་ད་ར་ཤི་ཡ་ཡུཀ་རེན་གཉིས་བར་ལ་ད་གྲོས་བསྡུར་འདྲ་ཅིག་བྱེད་ཀྱི་ཡོད་རེད། ད་དེ་དང་པོ་ད་ཁ་སང་ཏུར་ཀིའི་ནང་ལ་གྲོས་བསྡུར་ཅིག་གང་ལྟར་བྱས་ར་འདི་དེ་ཙམ་མ་ཡིན་པ་ད་དེ་གི་རྗེས་ལ་འགོ་ནས་གང་ལྟར་ད་ཅིག་གྲོས་བསྡུར་འདྲ་བོ་ཅིག་གང་ལྟར་ད་བྱས་རེད། ད་དེ་ད་ལྟ་གྲོས་བསྡུར་བྱས་ཚོ་ལ་རྒྱ་མི་གི་ངོས་ནས་ད་ཅིག་གང་ལྟར་གྲོས་བསྡུར་ག་རེ་མོ་ག་རེ་བྱས་ན་གང་ལྟར་དེ་ཚོ་ཚང་མ་ལ་རྒྱབ་སྐྱོར་བཟོ་ར་ཡོད་པའི་ཡང་དེ་འདྲ་གང་ལྟར་བས་ད་གསལ་བསྒྲགས་བཟོ་ར་ཅིག་གང་ལྟར་ཅིག་བྱས། དེ་ཕྱི་ད་དེ་ང་ཚོ་མཐའ་མ་གནས་ཚུལ་ཅིག་ག་རེ་གོ་སོང་ད་དེ། ད་ལྟ་ཁ་སང་ཚེས་19ཉིན་ཚོ་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་པུ་ཏིན་གཉིས་ལ་གང་ལྟར་ད་ཁ་པར་སོགས་ད་ཅིག་གྲོས་བསྡུར་ཅིག་གང་བྱས་རུང་ད་དེ་གྲོས་བསྡུར་བྱས་ཚར་རྗེས་ནས་ཨ་ནི་ཌོ་ནལ་ཁྲོམ་གྱི་ངོས་ནས་ཡང་ཁ་ལོ་ད་ཅིག་གསལ་བསྒྲགས་བཟོ་ར་གལ་ཆེ་བོ་ཅིག་ག་རེ་བྱས་ད་དེ། ད་དེ་ད་ལྟ་ཡོང་བཞིན་པའི་ད་ཅིག་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་ཅིག་ཞི་བའི་གྲོས་བསྡུར་རོ། ད་དེ་གི་ཞི་བའི་གྲོས་བསྡུར་དེ་ད་འདི་ག་རེ་ཟ་ཁྲི་སི་ཅན་གྱི་བླ་མ་ད་པོབ་ལབ་མཁན་རོ། ད་དེ་གི་པོབ་ཀྱིས་གང་ལྟར་ད་ཅིག་གོ་སྒྲིག་བྱས་ཡིན་པའི་དེ་རིང་གང་ལྟར་གསལ་བསྒྲགས་བྱས་འདུག་བ། ད་དེ་དམིགས་སུ་བཀར་བྱས་ད་ཁྲི་སི་ཅན་གྱི་བླ་མ་ད་པོབ་དེང་སང་ཉེ་ཆར་རང་བདམས་ཚར་རྒྱུ་ཞིག་ཡིན་པ་འདི་ཙམ་མ་ཟད་ཁོ་རང་ད་ཨ་རི་གི་མི་ཞིག་ཡིན་པ་རོ། དེར་སོང་ཙང་འདི་གི་གང་ལྟར་ད་པོབ་ཀྱི་བླ་མ་དེ་གང་ལྟར་དེ་ཁྲི་སི་ཅན་གྱི་པོབ་ཡང་མིན་ན་གང་ལྟར་ཁྲི་སི་ཅན་དང་འབྲེལ་བ་ཡོད་དེ་རིང་གང་ལྟར་ཁོང་ཚོ་ཅིག་ད་ཚོགས་པ་རེད་བ། འོ་དེ་ཚོ་གང་ལྟར་ད་ཅིག་གོ་སྒྲིག་བྱས་རྗེས་ཨ་ནི་ཅིག་གྲོས་བསྡུར་ཅིག་བྱས་པ་ཡང་དེ་འདྲ་ཅིག་གསལ་བསྒྲགས་དང་ཁྲོམ་བྱས་འདུག་བ། ད་དེ་ག་ཚོད་དེ་དེ་འདྲ་གྲོས་བསྡུར་བྱས་ན་ད་དེ་བྱེད་ས་དེ་ཕལ་ཆེར་ཨི་ཊ་ལི་ནང་བྱས་རོགས། ད་ཨི་ཊ་ལི་ནང་ལ་ད་གང་ལྟར་པོབ་ཕལ་ཆེར་བཞུགས་ས་འདྲ་བོ་ཅིག་གང་ལྟར་ཅིག་ཡིན་ས་རེད་བ། ད་ཡང་དེ་འདྲ་གང་ལྟར་དེ་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་གི་ཚོད་ད་ཡིན་ན་གང་ལྟར་ཁྲོམ་གྱི་དེ་འདྲ་གསལ་བསྒྲགས་བྱས་པ་ནང་ད་ཡིན་ད་དེ་ཡང་གསལ་བསྒྲགས་བྱས་འདུག་གང་ལ་ད་ཅིག་ད་ཁྲི་སི་ཅན་གྱི་ཚོགས་པ་ཡང་མིན་ད་པོབ་དེ་ཚོ་ངོས་ནས་དམིགས་བསལ་དེར་ཡང་ཅིག་འགྲེལ་བཤད་བཟོ་རེ་གལ་རྒྱབ་ད་ཅིག་ཡང་ད་ཁྲོམ་གྱི་དེ་འདྲ་གསལ་བསྒྲགས་དེ་མ་བྱས་ཀྱི་ངེས་ལ། ད་དང་ཚོ་ཁྲི་སི་ཅན་བླ་མ་པོབ་གསར་བ་དེ་ངོས་ནས་ད་ཨ་རི་གི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་དང་ཨ་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བྷིའོ་གཉིས་ཆ་ཐུག་ཚར་འདུག་བ། དེ་ཐུག་ཚར་ནས་ཐུག་ཚར་རྗེས་ནི་ཆུ་ཚོད་2ཀྱི་རྗེས་ནི་ཁྲོམ་གྱི་འདི་གང་ལྟར་གསལ་བསྒྲགས་འདྲ་བོ་བྱས་འདུག་བ་རོ། དེ་ཚོ་ལ་ལྟ་སྐབས་གཅིག་བྱས་ན་ཡང་ག་རེ་ད་ཅིག་ པོབ་གིས་གང་ལྟར་ཅིག་གོ་སྒྲིག་བྱེད་རེ་བ་ཡོད་བཟོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་ཡང་ད་ལྟའི་ཆར་རྙོག་དྲ་ཅིག་ག་རེ་ཟེར་ན། ད་ད་ལྟ་ག་རེ་ཟེར་དེ། ད་ཁི་རི་ཤན་གྱི་པོབ་རོ། ད་དེ་གི་པོབ་དང་གང་ལྟར་ཅིག་པོབ་དེ་གི་ད་ཚོགས་པ་གང་ལྟར་ཁི་རི་ཤན་དེ་དང་ད་ལྟ་ར་ཤི་ཡ་ཡང་ཁི་རི་ཤན་དེ་ལོགས་ཀ་རེད་འདུག་ད་དེ་ང་ཚོ་ཨིན་ཇི་ག་ནས་ཤོད་ན་Catholic Church དང་ད་ལྟ་དེ་Orthodox Church ད་ལྟ་ར་ཤི་ཡ་དེ་ཕལ་ཆེར་Orthodox རོ། དེར་སོང་ཡང་Orthodox ཟེར་ད་གང་ལྟར་ཀེ་ཐོ་ལིག་གི་དེ་ཀེ་ཐོ་ལིག་གི་ག་ཟེར་ད་ལྟ་གང་ལྟར་གོ་སྒྲིག་བྱེད་ཚུལ་ལ་ཞེ་དྲག་རྒྱབ་སྐྱོར་བྱེད་མདོག་ཁ་པོ་མ་རེད་ལབ་ཡང་དེ་འདྲའི་གང་ལྟར་བསམ་ཚུལ་ཞིག་ནས་ཡོང་གི་འདུག་བ། རོ། དེར་སོང་ད་གང་ལྟར་དེ་འདྲའི་གོ་སྒྲིག་ཅིག་བྱས་པ་ན་དེ་ལ་ཡང་ར་ཤི་ཡ་རྒྱབ་སྐྱོར་བྱེད་དང་བྱེད་དང་མ་བྱེད་ཡང་མ་གང་ལྟར་ཅིག་རྒྱབ་སྐྱོར་བྱས་པ་ན་ད་དེ་ནས་ཡང་འབྲས་བུ་ཞིག་ཐོན་གྱི་ཡིན་མིན་དེ་ཚོ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཡང་བཞག་སྟེ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ཡང་ད་བརྙན་ཐུང་ད་གནད་དོན་གཉིས་པ་དེ་ག་རེ་དགོས་ད་དེ་ད་ཨི་ཟི་རལ་དང་ད་ག་ཟེར་དེ་ད་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། ད་ཨི་ཟི་རལ་དང་ད་ག་ཟེར་དེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ་ད་ཁ་སང་དང་ཕལ་ཆེར་ད་ཅིག་ཉི་མ་གསུམ་བཞི་ནས་འགོ་བཙུགས་བྱས་ད་ཨི་ཟི་རལ་གྱི་ངོས་ནས་ཨ་ནི་གྷ་ཟ་ནང་ལ་ཨ་ནི་འགོ་ནས་དེར་ད་ཅིག་དྲག་པོའི་གི་བཙན་འཛུལ་གསར་བ་བྱས་སོང་ར། ཡང་མ་དེར་ད་ཅིག་དྲག་པོའི་ལས་འགུལ་གསར་བ་ཞིག་འགོ་བཙུགས་སོང་ང་། འདི་གི་དྲག་པོའི་ལས་འགུལ་གསར་བ་དེ་འགོ་བཙུགས་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་གྷ་ཟ་ནང་ལ་ཨ་ནི་ཉི་མ་ཉི་མ་ལ་གང་ལྟར་བས་ད་ཅིག་གཏོར་སྐྱོན་ཞེ་པོ་ཞིག་བཏང་ཡ། ཨ་ནི་འདི་གི་གཏོར་སྐྱོན་བཏང་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་གྷ་ཟ་གི་ནང་ལ་ཨ་ནི་གྷ་ཟ་ནང་ལ་ཡོད་རྒྱུ་དེར་ད་ཅིག་པེ་ལི་སི་ཐན་གྱི་མི་མང་ལ་ཨ་ནི་ཉི་མ་ཉི་མ་ལ་གས་འགོག་རྒྱུ་དེར་ད་ཅིག་ཅ་ལག་ཚོ་བཏང་གི་མེད། དེ་རིང་གང་ལྟར་བས། རྙོག་དྲ་མང་པོ་ཞིག་ཡོད། དེ་རིང་གང་ལྟར་བས་ད་དཀའ་ངལ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་བྱུང་འདུག་ད་དེ་ད་དཀའ་ངལ་སོགས་ལ་བརྟེན་བྱས་ད་ཁ་སང་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་ཨ་ནི་ད་ཅིག་ཨི་ཟི་རལ་ལ་གང་ལྟར་བས་གནོན་ཤུགས་སྤྲད་ཟེར་མ་ཨི་ཟི་རལ་ལ་སྐྱོན་བརྗོད་ཞེ་པོ་སྐྱོན་བརྗོད་ག་རེ་ཟེར་ན་ད་ཨི་ཟི་རལ་གྱི་བྱེད་སྟངས་དུ་བས་དེ་གང་ལྟར་མི་རིགས་སྡེབ་གསོད་བཏང་ཡིན་གང་ལྟར་ད་ཅིག་བྱེད་སྟངས་ཡང་མ་མི་རིགས་སྡེབ་གསོད་བཏང་དེ་རེད་ད་ཅིག་གང་ལྟར་འཆར་གཞི་འདྲ་བོ་རེད་ལ་དེ་རེད་གང་ལྟར་བས་ད་ཅིག་སྐྱོན་བརྗོད་སོགས་ཅིག་གང་ལྟར་ཅིག་བྱས་སོང་། ད་དེ་འདྲའི་སྐྱོན་བརྗོད་དེ་འདྲ་ད་ཅིག་མཉམ་འབྲེལ་རྒྱལ་ཚོགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཁ་སང་ཚེས་19གི་ཉིན་སོགས་ལ་ད་ག་ཟེར་དེ་ཁེ་ན་ཌ་བྱས་ཨ་ནི་དེ་གི་མཉམ་དུ་དབྱིན་ཇི་ཧྥ་རན་སི་ར་བ་ཁོང་ཚོ་གསུམ་ད་གང་ལྟར་མཉམ་རུབ་ཀྱི་ཐོག་ནས་ད་ཕ་ཨི་ཟི་རལ་གྱིས་གང་ལྟར་ད་ཅིག་བཙན་འཛུལ་བྱས་དང་གཏོར་སྐྱོན་བཏང་ད་གང་ལྟར་ད་ཅིག་ཁ་ལག་རིགས་བཀག་ཚོ་ལ་སྐྱོན་བརྗོད་ཞེ་པོ་བྱས་ཨ་ནི་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ད་གང་ལྟར་དེ་ཚོ་སྒང་ལ་ད་ཅིག་ད་ལྟ་ཨི་ཟི་རལ་གཞུང་གིས་འགྱུར་བ་ཞིག་མ་བཏང་ན་ཨ་ནི་དེ་སྐབས་སུ་ད་དེ་གི་རྒྱལ་ཁབ་གསུམ་དེ་ངོས་ནས་ཨ་ནི་ཨི་ཟི་རལ་ལ་ཕར་ད་ཅིག་གང་ལྟར་ཁ་ལོ་ད་ཅིག་དཀའ་ངལ་སྤྲད་པའི་ཁོ་ཚོ་ཉེན་བརྡ་བཏང་ཚར་འདུག་བ། ད་གང་ལྟར་དཔལ་འབྱོར་ཉེས་པ་བཏང་ཚར་དེ་ཙམ་མ་ཡིན་པ་ད་གང་ལྟར་ད་ཕྱི་འབྲེལ་དང་འབྲེལ་བའི་ཐོག་ནས་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་སྲིད་ཇུས་གསར་བ་ཞིག་ཟིན་མེད་དེ་གང་ལྟར་ཉེན་བརྡ་བཏང་འདུག་བ། ད་དེ་ཡང་སྤྱིར་བཏང་དེ་གི་རྒྱལ་ཁབ་གསུམ་འདི་རུ་ཆ་བཞག་པ་ན་ད་སྤྱིར་བཏང་ཨི་ཟི་རལ་གྱི་མཐུན་ཕྱོགས་རྒྱལ་ཁབ་རེད་བ། རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཨི་ཟི་རལ་གྱི་བྱེད་སྟངས་འགྲིག་གི་མེད་བ། ཨ་ནི་ཨི་ཟི་རལ་གྱི་བྱེད་སྟངས་དེ་ཚད་ལས་བརྒལ་བ་སོང་ཙང་ཨ་ནི་ཁོང་ཚོ་དེ་འདྲའི་གང་ལྟར་བས་ཉེན་བརྡ་བཏང་གི་འདུག་བ། ད་དེ་ཡང་སྤྱིར་བཏང་ཁོང་ཚོ་ཡིས་ཉེན་བརྡ་བཏང་མཉམ་དུ་ཨ་ནི་ཡང་གསལ་བཤད་གལ་ཆེ་བོ་ཅིག་ག་རེ་ད་དེ་གང་ལྟར་ཨི་ཟི་རལ་ཡང་ཨི་ཟི་རལ་ཁོ་རང་འགྲོ་ལ་ཆ་མཚོན་པ་ན་ད་ཅིག་སོ་སོ་རྒྱལ་ཁབ་སྲུང་སྐྱོབ་བྱས་སོང་ར། ཨ་ནི་སོ་སོ་གི་མི་མང་བདེ་འཇགས་སྲུང་སྐྱོབ་བྱས་ད་ཡང་མ་གང་ལྟར་ད་ཅིག་སོ་སོ་གི་རྒྱལ་ཁབ་ལ་གང་ལྟར་བས་ད་ཅིག་དཀའ་ངལ་ཅིག་མ་འཕྲད་སྒང་ལ་ཁོ་ཅིག་ཐབས་གང་ལྟར་ཅིག་ད་དམག་རྒྱག་ག་རེ་འགྲོ་དེ་ཚོ་སྒང་ལ་དེ་རྒྱལ་ཁབ་གསུམ་དེ་རྒྱབ་སྐྱོར་ཡོད། ཡིན་ན་ད་དེ་རྒྱབ་སྐྱོར་ཡོད་ན་ནི་ད་ད་ལྟའི་ཆར་ཨི་ཟི་རལ་གྱི་ངོས་ནས་ཨ་ནི་གྷ་ཟ་ནང་ལ་གཏོར་སྐྱོན་དང་བཙན་འཛུལ་བྱེད་སྟངས་ཚོ་ད་ཨི་ཟི་རལ་སྲུང་སྐྱོབ་བྱེད་ཀྱི་ཁ་ལོ་ད་ཅིག་རྒྱུ་མཚན་དེ་འདྲ་སྤྲད་ན་འགྲིག་གི་མི་འདུག་ལ། ད་དེ་ཚད་ལས་བརྒལ་ཤེས་ལ། ད་དེ་འདྲ་བས་དེ་ཞེད་སྣང་ཚོ་ཆགས་ན་ཨ་ནི་དེ་ཨི་ཟི་རལ་སོ་སོ་རང་སྲུང་བྱེད་དེ་འདྲ་ཐབས་ལམ་དེ་རེད་མི་འདུག་ཟེར་ལ་ལྡོག་སྟེ་བས་དེ་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་བ། མི་ཆོས་ལས་འདས་པའི་བྱེད་སྟངས་ལྟར། དེ་འདྲའི་ག་ད་ལྟ་ཡིན་པའི་གནས་སྟངས་ཐོག་ནས་ཨ་ནི་དེ་རྒྱལ་ཁབ་གསུམ་ནས་དེ་འདྲའི་གང་ལྟར་ཉེན་བརྡ་བཟོ་བ་ཞིག་གང་ལྟར་ཅིག་བཏང་ཞིག་ད་ཡིན་ན་དེ་འདྲའི་ཉེན་བརྡ་བཏང་དེ་ཉེན་བརྡ་བཏང་ཚོ་ལ་ཨ་ནི་ཨི་ཟི་རལ་ངོས་ནས་ལས་སླ་བོ་ཡང་དེ་འདྲ་ཅིག་ད་ཉན་དེར་ཁེལ་རེད་མི་འདུག་ཨ་ནི་དེ་ལ་ཉན་གྱི་ཚབ་ལ་ད་ཁ་སང་ཚེས་19ཉིན་སོགས་ལ་ད་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ཨ་ནི་དེ་རྒྱལ་ཁབ་གསུམ་དེ་ལ་ཁོ་ནི་སྐྱོན་བརྗོད་བྱེད་འདུག་སྐྱོན་བརྗོད་ག་རེ་ཟེར་ན་ད་འདི་གང་ལྟར། རྒྱལ་ཁབ་དེ་ཚོ་ནི་དེ་འདྲའི་ཉེན་བརྡ་བཏང་ཚོ་དེ་འདྲའི་གང་ལྟར་བས་ད་ཅིག་སྲིད་ཇུས་ཟིན་མེད་ཚོ་ཤུགས་ནི་ཨ་ནི་ཧ་མ་སི་ལ་ཕར་རྒྱབ་སྐྱོར་བྱེད་ཆོག་ཟེར་བ་ཡང་མིན་ན་མ་འོངས་པ་ཧ་མ་སི་ནང་ཚུར་ད་ཨི་ཟི་རལ་ལ་འགོ་ནས་གང་ལྟར་དཀའ་ངལ་ཞིག་སྤྲད་ཡས་གང་ལ་གང་ལྟར་ཁོ་ཚོ་བས་ད་ཅིག་རྒྱབ་སྐྱོར་བྱེད་རྒྱུ་འགྲོ་རེད་ལ་དེ་འདྲའི་གང་ལྟར་བས་སྐྱོན་བརྗོད་དེ་འདྲ་བྱེད་འདུག་བ། རོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལྟའི་ཆར་ཨི་ཟི་རལ་གྱི་གཞུང་གི་བྱེད་སྟངས་ཤིག་འགྲིག་མེད་གསལ་བོ་གསལ་རྐྱང་རེད་འདུག་བ། ད་དེ་ཡང་ད་ལྟ་ཨི་ཟི་རལ་ག་ཚོད་རེད། ད་ལྟ་ཧྥ་རན་སི་དང་དབྱིན་ཇི་དང་དེ་ཁེ་ན་ཌ་ཁོང་ཚོ་འུ་ཐུག་ཡ་ཙམ་མ་ཡིན་པ་ད་ལྟ་ཁ་སང་དུ་ཨ་རི་ཡང་ད་ལྟའི་བྱེད་སྟངས་དེ་ལ་ཞེ་དྲག་བདེ་པ་མེད་གནས་ཚུལ་ཐོན་གྱི་འདུག་རོ། དེ་ཚོ་ལ་ལྟ་ཡི་སྐབས་ད་ད་ལྟའི་ཆར་ཨི་ཟི་རལ་གྱི་གང་ལྟར་ད་ཅིག་བྱེད་སྟངས་ལ་ཏིག་འགྱུར་བ་ཞིག་བཏང་གི་རེད་རེད་ཞེ་ན་ད་འགྱུར་བ་བཏང་གི་འདུག་ནང་རྗེས་ལ་ལྟ་ཡ་ཤ་ཡི་འདུག་ད་དེ་ཡང་ད་དེ་ཨི་ཟི་རལ་གྱི་ངོས་ནས་ཨ་ནི་གྷ་ཟ་ནང་འགོ་ནས་བཙན་འཛུལ་བྱས་སོང་ར། ཨ་ནི་འགོ་ནས་གཏོར་སྐྱོན་བཏང་ཡ་ཚུལ་དུ་ཡང་ད་ཅིག་དམིགས་ཡུལ་རོ་དེ་ག་རེ་ཟེར་ན་ད་དེ། ད་དེ་གང་ལྟར་སྔོན་མ་ད་ཨི་ཟི་རལ་དང་ཧ་མ་སི་གཉིས་བར་ལ་རྙོག་དྲ་དེ་དང་པོ་བྱུང་སྐབས་སུ་ཨ་ནི་ཨི་ཟི་རལ་ངོས་ནས་ད་ཅིག་གྷ་ཟ་ནང་ལ་བཙན་འཛུལ་བྱས་ནས་གྷ་ཟ་ནང་གཏོར་སྐྱོན་བཏང་ཡིན། དེ་ནས་དམིགས་ཡུལ་ཞིག་ཡོད་རེད་བ། ད་དེ་དམིགས་ཡུལ་ད་དབྱིན་ཇི་ག་རེ་ཞུ་ན་རྦད་དེ་ཁ་ལོ་ད་རྦད་དེ་Absolute victory རེད། Absolute victory ལབ་སྐབས་སུ་རྦད་དེ་རྒྱལ་ཁ་ཡོངས་སུ་ཚང་མ་ཨི་ཟི་རལ་ཐོབ་པའི་དེ་འདྲའི་ག་ད་དམིགས་རེད་བ། ད་དེ་ག་ད་ད་ལྟའི་ཆར་འགྲུབ་པའི་ཆེད་དུ་སྒོ་ནས་བཙན་འཛུལ་དེ་བྱེད་ཀྱི་ཡིན་ལབ་རེད། ད་Absolute victory དེ་ག་རེ་རེད་ཟེར་ན་ཧ་མ་སི་རྩ་མེད་རྩ་རྐྱང་བཟོ་ཡ། ཨ་ནི་དེ་གི་མཉམ་དུ་ཧ་མ་སི་ངོས་ནས་ཟིན་བཞག་ཆོག་གི་ཨི་ཟི་རལ་གྱི་མི་མང་ཚང་མ་ཚུར་ད་ཅིག་ལེན་ཐུབ་པའི་དེ་ད་རྦད་དེ་མཐའ་མ་གི་རྒྱལ་ཁ་ཡིན་ལབ་རེད་བ། འོ་དེ་གང་ལྟར་མ་འགྲུབ་བར་དུ་ཨི་ཟི་རལ་གྱིས་ད་བཙན་འཛུལ་དེ་བྱེད་ཀྱི་ཡིན་ལབ། ད་དེ་བཙན་འཛུལ་བྱེད་སྒང་ལ་ད་གནོན་ཤུགས་སྤྲད་མཁན་དང་གང་ལྟར་རྦད་ད་ཅིག་ཉེན་བརྡ་བཏང་མཁན་ཚོ་ཚང་མ་གང་ལྟར་ཡ་མེད་བཏང་བའི་དེ་གང་ལྟར་ད་ཅིག་སྐད་ཆ་ལ་བཤད་ཀྱི་འདུག་བ། རེད་བ། ད་ཡིན་ན་དེ་འདྲའི་ད་རྒྱུ་མཚན་དང་དེ་འདྲའི་གང་ལྟར་ད་ཅིག་འཆར་གཞི་དེ་ག་ནང་ད་དེ་ལ་ཡང་ག་ལ་ད་མཐའ་མ་རྒྱལ་ཁ་ཐོབ་མི་ང་ཚོ་རྗེས་ལ་ལྟ་ཡ་ཆགས་ཀྱི་རེད། ད་དེ་ད་ལྟའི་ཆར་གནས་ཚུལ་དབྱེ་ཞིབ་པ་རེད། ཡང་མ་གང་ལྟར་ད་ཅིག་ཆབ་སྲིད་དང་དཔྱད་པ་ཞིག་མང་པོ་གང་ལྟར་ཨི་ཟི་རལ་གྱི་ཐབས་ལམ་དེ་བེད་སྤྱོད་བྱས་ན་དེ་ལ་རྒྱལ་ཁ་ཐོབ་ཀྱི་མ་རེད། དེ་ལ་ལྡོག་སྟེ་དེ་གི་ཨི་ཟི་རལ་ཚུར་ལ་ཨི་ཟི་རལ་ཁོ་རང་ལ་དཀའ་ངལ་སྤྲད་དེ་འདྲ་བསམ་ཚུལ་བཤད་ཡོང་གི་འདུག་བ། རེད་བ། དེ་འདྲ་སོང་ཙང་ད་གང་ལྟར་ཨི་ཟི་རལ་གྱི་དེ་འདྲ་ཅིག་ཐབས་ཤེས་བྱས་པ་ནང་ལྟར་གྱི་ད་ཅིག་རྒྱལ་ཁ་ཐོབ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ག་ཟེར་དེ་ཨི་ཟི་རལ་གྱི་ངོས་ནས་ཨ་ནི་གྷ་ཟ་ནང་ལ་ད་ཅིག་ཉི་མ་ཉི་མ་ལ་རྒྱལ་ཁབ་ཀྱི་ཅ་ལག་དང་ད་ཅིག་བཏང་ཡ་ཚང་མ་བཀག་ཡ་མ་དེ་ཚོ་གང་ལ་བས་ད་ཅིག་ཆོག་མཆན་བཟོ་གལ་ཅིག་སྤྲད་མི་རུང་། ད་ཚོ་ད་དེ་གི་ཆོག་མཆན་དེ་མུ་མཐུད་མ་སྤྲད་ཟེར་བ། ཨ་ནི་དེ་ཆོག་མཆན་མུ་མཐུད་མ་སྤྲད་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་གང་ལྟར་ཕིའི་ནང་ལ་ད་ཅིག་ད་ཉི་མ་ཉི་མ་ལ་རྒྱལ་ཁབ་ཀྱི་བཏང་ཡ་དང་བས་དེ་ད་ཅིག་འདང་ངེས་ཤོག་ཅིག་མ་བཏང་ན། ཨ་ནི་ད་གང་ལྟར་དེ་འདྲའི་ད་ཅིག་གནས་སྟངས་ལ་གཞིགས་བྱས་ད་ཡོང་བཞིན་པའི་ཆུ་ཚོད་48་ཀྱི་རིང་ལ། གྷ་ཟ་གི་ནང་ལ་ཡོད་རྒྱུ་གི་ཕྲུ་གུ་14000་ཅིག་ད་སྲོག་ཤོར་བའི་ཉེན་ཁ་འདུག་ལབ་རེད། ད་དེ་གི་ཉེན་ཁ་ཡོད་པ་ཕིའི་ཉེན་བརྡ་བཏང་མཁན་དང་ད་དེ་མཉམ་འབྲེལ་རྒྱལ་ཚོགས་གོ་སྒྲིག་བྱེད་མཁན་དེར་ཉེན་བརྡ་བཏང་གི་འདུག་བ། ད་དེ་ཡང་ད་ཁ་སང་ཚེས་19་ཉིན་ཚོ་ལ་ད་ཨི་ཟི་རལ་གྱི་ངོས་ནས་ཨ་ནི་གྷ་ཟ་ནང་ལ་དེར་ད་ཅིག་ག་ད་ཉི་མ་ཉི་མ་ལ་རྒྱལ་ཁབ་ཀྱི་དེར་ཅིག་ཅ་ལག་ཞིག་བཏང་ཟེར་ན་དེ་ཅ་ལག་དེ་ན་ཕལ་ཆེར་ད་ཅ་ལག་དབོར་མཁན་དེར་ད་ཅིག་མོ་ཊ་ཡང་དེར་ཊྲག་ལྔ་མ་གཏོགས་བཏང་མི་འདུག་བ། རོ་ད་དེ་འདང་ངེས་མི་འདུག་ལབ་ད། རོ་ཨ་ནི་དེ་ཙམ་མ་ཡིན་པ་དེའི་ནང་ལ་ཡོད་རྒྱུ་ཕ་རི་ཅ་ལག་ཚང་མ་ཕྲུ་གུ་ལ་རྒྱལ་ཁབ་ཀྱི་ཕྲུ་གུ་ལ་སྤྲད་ཁ་ལག་དེ་འདྲ་མ་གཏོགས་ཨ་ནི་སྤྱིར་བཏང་གི་དེར་ད་ཅིག་མི་མང་ད་རྒན་པ་དེ་ཚོ་སྤྲད་དེར་གལ་རེད་མི་འདུག་རོ། དེ་འདྲ་སོང་ཙང་ད་ཨི་ཟི་རལ་གྱི་བཤད་པ་ནང་ལྟར་ཡི་ད་དེའི་ཅ་ལག་དེ་ཚོ་ཧ་མ་སི་ངོས་ནས་རྐུ་མ་ཤོར་རེད། ཧ་མ་སི་ངོས་ནས་བཅོམ་ཡས་ཀྱི་དེར་ཉེན་ཁ་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་ཨི་ཟི་རལ་གྱི་དེ་འདྲའི་རྒྱུ་མཚན་སྤྲད་བྱས་པས་དེ་ཧ་མ་སི་རྐུ་མ་བྱས་ཧ་མ་སི་བཅོམ་བྱས་བཅོམ་ཡས་ལ་བརྟེན་བྱས་གང་ལྟར་བཏང་གི་མེད་ལ། དེ་འདྲ་སོང་དུས་ཚང་མ་རྒྱུ་མཚན་ད་ཏག་ཏག་བསྡད་ཀྱི་མེད་རོ། དེ་འདྲ་ཏག་ཏག་བསྡད་མེད་སོང་ཙང་ཨ་ནི་ཨི་ཟི་རལ་ངོས་ནས་ད་བས་དེ་གང་མང་མང་བཏང་གི་ཡོད་དེ་འདྲ་རེ་བ་ཞུས་འདུག་གལ་སྲིད་མ་བཏང་ན་ད་ཆུ་ཚོད་48་མ་ཉི་མ་གཉིས་ཀྱི་ནང་ལ་ཕྲུ་གུ་མང་པོ་སྲོག་ཤོར་རེད། ད་ཉེན་ཁ་སླེབས་འདུག་ལ། ག་རེ་ཟེར་ན་ད་དང་པོ་དེ་ལ་ཕྲུ་གུ་ཁོ་རང་ལ་བས་ད་ཅིག་ཟས་བཅད་དང་ཁ་ལག་ཏག་ཏག་ཅིག་རག་གི་མེད། ཨ་ནི་དེ་གི་མཉམ་དུ་ཕྲུ་གུ་ཨ་མ་ལ་ད་ཁ་ལག་ཡ་མ་གལ་སྲིད་ཕྲུ་གུ་ཨ་མ་ལ་ཁ་ལག་མེད་ན་འོ་མ་ཞིག་སྟེར་ཐུབ་མ་རེད་བ། རོ་དེ་འདྲ་སོང་ད་ད་ལྟའི་ཆ་དེ་འདྲ་གི་ད་ཅིག་ཉེན་ཁ་འདི་འདྲ་གང་ལྟར་བས་གནས་སྟངས་ཛ་དྲག་པོ་བྱས་ཡོད་གང་ལྟར་གནས་ཚུལ་འདྲ་བོ་ཅིག་ཐོན་གྱི་འདུག་ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་ཚེས་19་དང་དེ་རིང་ད་ལྟ་ཚེས་20་ནང་ལ་ད་ཨི་ཟི་རལ་གྱི་ངོས་ནས་ཨ་ནི་གྷ་ཟ་གི་ནང་ལ་ཡོད་རྒྱུ་དེར་ད་ཅིག་གྷ་ཟ་གི་ས་ཁུལ་ཁ་ནས་ཡུ་ནིཊ་ལོ་ད་དེ་ཚོ་ནང་གཏོར་སྐྱོན་ཤུགས་ཆེ་ཞེ་པོ་ཞིག་བཏང་གི་འདུག་དེ་རིང་གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་འདུག་ད་དེ་ཅིག་བཏང་ད་ཁ་སང་ཚེས་19་ཉིན་སོགས་ལ་ད་ཨི་ཟི་རལ་གྱི་ངོས་ནས་ད་ལྟ་ཅིག་ད་ལྟ་ཁ་ནས་ཡུ་ནིཊ་ནང་ལ་ཡོད་རྒྱུ་དེར་ད་ཅིག་པེ་ལི་སི་ཐན་མི་མང་ལ་ཉེན་བརྡ་བཏང་ཚར་འདུག་བ། ད་དེ་ནང་ལ་གང་མགྱོགས་མགྱོགས་ཉེན་གཡོལ་ལ་འགྲོ་དགོས་པ་ནི་ཡང་མ་དེ་ནང་བསྡད་ཆོག་གི་མི་དེར་ཉེན་བརྡ་བཏང་། ད་དེ་བཏང་གི་ནང་དེ་ད་གང་ལྟར་ཟླ་ངོ་དེ་ནང་ལ་གཏོར་སྐྱོན་ཤུགས་ཆེ་ཞེ་པོ་ཞིག་བཏང་གི་ཡོད། དེ་རེད་གང་ལྟར་དེ་གནས་ཚུལ་ཞིག་གང་ལྟར་ཅིག་དེང་དུས་བསྟན་པས་ན་ཟླ་ངོ་དང་དེ་རིང་གཏོར་སྐྱོན་དེ་ཅིག་ཕལ་ཆེར་ཡང་པའི་མི་དཔེ་དེ་60་ལས་བརྒལ་བ་དེར་ད་བསད་ཚར་འདུག་བ། རོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་དེ་ཆར་ཨི་ཟི་རལ་གྱི་ངོས་ནས་དེར་ད་ཅིག་གྷ་ཟ་ནང་བཙན་འཛུལ་བྱས་ཏེ་ག་ལ་གང་འཚམ་ད་ཅིག་ཞེད་སྣང་ཚ་བོ་འདྲ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་ཏེ། ད་ཨི་ཟི་རལ་དང་ད་ག་ཟེར་ཏེ་པེ་ལི་སི་ཐན་གཉིས་བར་གྱི་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་པས། དེ་བཞིན་ད་དེའི་མཉམ་དེང་སང་ཚོ། ད་བརྙན་ཐུང་གི་ད་གནད་དོན་གསུམ་པ་དེ་ག་རེ་སྐོར་ད་དེ་ད་ཨི་རན་དང་ཨ་ནི་ཨ་རི་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་པས། ད་ཨི་རན་དང་ཨ་ནི་ཨ་རི་གཉིས་བར་གྱི་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལ་ད་དེ། ད་ག་ཟེར་དེ་ཨི་རན་དེར་ད་ཅིག་རྡུལ་ཕྲན་གྱི་བཟོ་གྲྭ་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རི་དང་ཨི་རན་གཉིས་བར་ལ་དཔེ་ད་ཅིག་གྲོས་བསྡུར་བྱེད་ཀྱི་ཡོད་པ་ཡང་མ་གང་ལྟར་ཁོ་གཉིས་བར་ལ་གང་ལྟར་ད་ཅིག་གང་ལྟར་སྐད་ཆ་འདྲ་བོ་ཞིག་གང་ལྟར་བཤད་རོགས། ད་དེ་ད་ལྟ་གྲོས་བསྡུར་བྱས་མ་དེ་སྐད་ཆ་དེ་བཤད་སྐབས་སུ་ཨ་ནི་ཕལ་ཆེར་གཉིས་ཀར་དེ་ཆ་རྐྱེན་བསྟན་གྱི་རེད་བ། རོགས་ལྟར་ད་ད་ལྟའི་ཆར་ཨ་རི་ངོས་ནས་ཨ་ནི་ཡང་ཆ་རྐྱེན་གསར་བ་ཞིག་བསྟན་གྱི་འདུག་ལབ། བ་ནི་མི་སྲིད་ད་དེ་གི་ཆ་རྐྱེན་གསར་བ་དེ་ཨི་རན་གྱིས་རྩ་བ་ཉིད་ནས་ཁས་ལེན་བྱེད་ཐུབ་ས་མ་རེད་ལབ། ད་དེ་ད་ལྟ་ཆ་རྐྱེན་གསར་བ་དེ་ག་རེ་རེད་ཟེར་ན། ད་དེ་ད་ལྟ་ག་ཟེར་དེ། ཨི་རན་གྱི་ངོས་ནས་རྡུལ་ཕྲན་མཚོན་ཆ་བཟོ་ཆོག་གི་མེད་པ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་རྡུལ་ཕྲན་མཚོན་ཆ་བཟོ་ཡས་དེར་ད་ཅིག་ཡུ་རེ་ནེམ་ལབ་མཁན་དེར་རྫས་ཅིག་ཁོང་ཚོ་བསགས་ཀྱི་འདུག་རོ། ད་དེ་གི་རྫས་དེ་རྐང་གཅིག་བསགས་ཆོག་མེད་ལ། ད་རྦད་དེ་ཀླད་ཀོར་བར་དུ་མ་གཏོགས་བསགས་ཆོག་གི་མེད་ལ། ད་རོ་ད་དེ་ཡང་སྤྱིར་བཏང་ད་དེ་གི་ད་རྫས་ཡུ་རེ་ནེམ་ལབ་ཡས་བསགས་ཡས་དེ་ཁོ་རྡུལ་ཕྲན་མཚོན་ཆ་བཟོ་ཡས་གཅིག་པུ་དམིགས་ཡུལ་ཙམ་མ་ཡིན་པ་དེ་གི་མཉམ་དུ་དེ་གི་ རྫས་དེ་གི་གློག་བཏང་ཡ་ད་ག་ད་སྤྱིར་བཏང་ག་ད་དཔལ་འབྱོར་དང་ཕལ་ཆེར་ཕན་ཞེ་པོ་ཐོགས་ཡོད་འདུག་འོ་དེ་འདྲ་སོང་ཙང་དེ་ཚོ་ལ་ག་ད་ད་ཅིག་བེད་སྤྱོད་བྱེད་ཆོག་གི་མེད་ར། དེ་ཚོ་ལ་ག་ད་ད་ཅིག་བེད་སྤྱོད་བྱེད་ཡ་ཆེད་དུ་བསགས་ཆོག་གི་མེད་ར། འོ་དེ་འདྲ་གི་ཆ་རྐྱེན་ད་ལྟའི་ཆར་ཨ་རི་གིས་བསྟེན་གྱི་འདུག་བ། དཔེར་ན་དེ་གི་ཆ་རྐྱེན་བསྟེན་ནས་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་ཁ་ཆེ་ས་ཁུལ་ལ་ལྟ་མཁན་དེ་རུ་ད་ཅིག་སྐུ་ཚབ་བྱེད་པ་ད་དེ་སི་ཊིབ་ཝི་སི་ཀོབ་ལ་རེད་བ། འོ་ཁོ་གིས་དེའི་ཆ་རྐྱེན་བསྟེན་གྱི་འདུག་བ། དེ་འདྲ་ཆ་རྐྱེན་བསྟེན་ཙམ་མ་ཡིན་པ་ད་དེ་གི་ཆ་རྐྱེན་དེ་ཨ་རི་གིས་དེ་ལ་ད་བས་དེ་ཁ་ལོ་ད་ཅིག་མཐའ་མ་གི་ཆ་རྐྱེན་ཡང་མ་ཁ་ལོ་ད་ཅིག་གང་ལྟར་ད་ཅིག་ཁ་ལོ་ད་ཅིག་བསམ་བློ་བཏང་ས་མེད་སྐྱོ་ཆ་རྐྱེན་ཡིན་ལ། ད་དེ་ཡིན་གཅིག་ག་ཅིག་ཨི་རན་ཁས་ལེན་བྱེད་ཀྱི་ཡོད་དེ་རེད་སྐད་ཆ་བཤད་ཀྱི་འདུག་རོ། དེར་སོང་ད་ད་ལྟའི་ཆར་ཨི་རན་དང་ཨ་རི་གཉིས་བར་ལ་ཡང་མགོ་ནས་འཁྲུག་གི་ཡོད་རེད། ག་རེ་ཟེར་ན་ཨི་རན་གྱི་ལབ་ཡ་བྱས་ན་ད་ག་ད་དེ་འདྲ་གི་ཆ་རྐྱེན་དེ་ཨི་རན་དང་ཨ་རི་གཉིས་བར་ལ་གྲོས་ཆོད་ཅིག་བཞག་ཐུབ་ཀྱི་ཡིན་ན་མིན་ན་དེ་ཁས་ལེན་བྱེད་མེད་ལབ་དང་། གྲོས་ཆོད་བཞག་མ་ཐུབ་ན་དེ་ཀྱང་ཁས་ལེན་བྱེད་མ་རོགས། ད་དེ་མཉམ་དུ་གྲོས་ཆོད་བཞག་ཐུབ་པ་ཡིན་ན་དེ་ཁས་ལེན་བྱེད་མེད་ལབ་དང་། ད་དེ་སྤྱི་བཏང་ད་ཨ་རི་གི་ཁ་ལོ་དམིགས་ཡུལ་དེ་ད་ཅིག་ཨི་རན་གྱི་ངོས་ནས་རྡུལ་ཕྲན་མཚོན་ཆ་བཟོ་ཆོག་གི་མེད་ལ་དེ་འདྲའི་གང་ལྟར་ད་ཅིག་དཀའ་ངལ་ཚོ་སྒང་ལ་ནི་ཨི་རན་གྱི་ངོས་ནས་ཨ་རི་མཉམ་དུ་གྲོས་བསྡུར་བྱེད་འདོད་པ་ཡོད་པ། གྲོས་བསྡུར་བྱེད་འདོད་པ་ཡོད་ཙམ་མ་ཡིན་པ་ནི་དེ་ཁ་ལོ་ད་ཅིག་བཟོ་ཡ་དེ་ཚོ་སྒང་ལ་ཨི་རན་གྱི་ཁ་ལོ་ད་ཅིག་ཁ་ལོ་ད་ཅིག་བསམ་བློ་བཏང་ཡིན་པའི་སྐད་ཆ་བཤད་ཀྱི་འདུག་ག་ད་བཟོ་ཡ་མེད་པའི་བསམ་བློ་བཏང་སྐད་ཆ་བཤད་ཟིན་ན་ད་གང་ལྟར་དེ་རྫས་བསགས་ཡ་དང་དེ་ཚོ་སྒང་ལ་སླེབས་སྐབས་སུ་སྐད་ཆ་བཤད་ས་ཁོ་ན་མེད་ལ། ད་དེ་གང་ལྟར་བསགས་ཡིན་དེ་སྐད་ཆ་བཤད་ཀྱི་འདུག་བ། རོ། དེ་ཚོ་ལ་ལྟ་ཡ་སྐབས་སུ་ད་ལྟ་ཅང་ཨ་རི་དང་ཨི་རན་གཉིས་བར་གྱི་རྙོག་དྲ་དེ་ཤུགས་ཆེ་རུ་འགྲོ་གི་དེ་རེད། གང་ལྟར་བས་གནས་སྟངས་འདྲ་བ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ག་ཟེར་དེ་ད་ཨི་རན་གྱི་སྲིད་འཛིན་ལ་ཡ་ཆ་ན་ད་གང་ལྟར་ད་ལྟའི་ཆར་ཨ་རི་གི་ངོས་ནས་ད་ཅིག་དཔལ་འབྱོར་གྱི་ཉེས་པ་དང་ཨ་ནི་རྦད་དེ་དྲག་པོ་ཁོ་རང་པའི་ལག་ཆ་འདྲ་བྱས་བྱས་ཨ་ནི་ཨི་རན་ལ་ད་ཅིག་ཉེས་བརྡ་བཏང་ཨི་རན་ལ་ད་ཞེད་སྣང་འདྲ་བསྐུལ་བྱས་ཨ་ནི་དཀའ་ངལ་དེ་སེལ་ཐབས་ཤེས་བྱེད་ཡ་རེད་ཟེར། ཡིན་ན་ཨི་རན་འདྲ་བོ་ཆ་མཚོན་པ་ན་ད་ལྟ་བར་དུ་རྦད་དེ་ཨ་རིའི་དཔལ་འབྱོར་ཉེས་པ་འོག་ལ་གང་ལྟར་དཔལ་འབྱོར་དཀའ་ངལ་འོག་ལ་སླེབས་ཡིན། དཔལ་འབྱོར་ཉེས་པ་གང་རུང་དེར་སོང་ཙང་ཨ་ནི་ཨ་རི་གིས་དེ་རེད་ད་དཔལ་འབྱོར་ཉེས་པ་བཏང་ཡ་དང་དེ་རེད་ད་ཅིག་དྲག་པོ་བེད་སྤྱོད་བྱས་ད་རྩ་བ་ནས་བྱེད་ཀྱི་མི་འདུག་དེ་སོང་ཙང་ཨ་ནི་གལ་སྲིད་ཨི་རན་དང་ཨ་རི་གཉིས་བར་ལ་ད་ཅིག་དཀའ་ངལ་སེལ་གྱི་ཡང་མ་གྲོས་ཆོད་བཞག་དགོས་ན་དང་པོ་དེ་ལ་ཨ་རི་གི་ངོས་ནས་ཨི་རན་ལ་ད་ཅིག་ཉེས་ཆད་བཏང་བཟོ་འདྲ་ཡང་མ་གང་ལྟར་ད་ཅིག་མཐོང་ཆུང་བྱས་དེ་རེད་གང་ལྟར་སྲིད་ཇུས་ཟིན་མེད་ཚང་མ་མཚམས་བཞག་དེ་ཚོ་མཚམས་བཞག་ན་ཨ་ནི་དཀའ་ངལ་སེལ་ཐུབ་པའི་རེ་བ་འདྲ་ཡོད་ལ་དེ་རེད་ཡང་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་ལན་འདྲ་བོ་ཅིག་སྤྲད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་ཏེ་ད་བརྙན་ཐུང་ནང་དེ་རེད་ད་ཅིག་སྐད་ཆ་བཤད་ཀྱི་གནད་དོན་གལ་ཆེ་གསུམ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་སང་ཉིན་གནངས་ཉིན་སོགས་ག་ཟེར་ཏེ་ད་གནས་ཚུལ་གལ་ཆེ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་བརྙན་ཐུང་དང་བཟོ་ས་ཨ་ནི་ཚང་མ་ཅིག་ཡ་སྐོར་ཅིག་ལགས་སོ། ཐུགས་སྣང་གནང་། སང་ཉིན་ནང་མཇལ་ཡོང་།